གཟའ་མིག་དམར་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཞུང་འབྲེལ་ཐོག་སུའི་ཌེན་དང་ཧྥིན་ལན་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའམ་ནེ་ཊོ་ཡི་ཚོགས་མི་ཆགས་རྒྱུར་རྒྱབ་སྐྱོར་གྱི་མཚན་རྟགས་གནང་ཡོད་པ་དེ་ནི་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པར་ཐད་ཀར་ལན་སློག་པ་ཆགས་ཡོད་པ་རེད། And in a moment when Putin's ཕུ་ཊིན་གྱིས་གསུངས་པའི་ཨུ་རུ་སུས་ཡུ་རོབ་ནང་ལ་ཞི་བདེ་དང་སྲུང་སྐྱོབ་གཏོར་བཤིག་བཏང་པའི་སྐབས་ཡིན་པ་དང་། དབང་ཆ་གཅིག་སྡུད་པ་ཚོས་ཁྲིམས་ཀྱི་དབང་སྒྱུར་བྱེད་པའི་སྒྲིག་འཛུགས་ཁག་གི་རྨང་གཞི་ནས་མེད་པ་བཟོ་རྩིས་བྱེད་པའི་སྐབས་ཡིན་པར་བརྟེན། ཨེ་ཊ་ལན་ཊིག་རྒྱ་མཚོའི་ཕར་ཁ་ཚུར་ཁའི་མཐུན་ཕྱོགས་ཀྱི་སྟོབས་ཤུགས་དང་། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པར་ཨ་མི་རི་ཀའི་ཁས་ལེན་སྲུང་རྒྱུ་ནི་སྔར་ལས་གལ་ཆེ་བ་ཆགས་ཡོད་རེད། ཧྥིན་ལན་དང་སུའི་ཌེན་གཉིས་ཀྱི་མཐུན་ཕྱོགས་ལ་དམག་མིའི་གྲངས་ཀ་ཉུང་ཡང་ལག་རྩལ་ཆེན་པོ་ཡོད་པ་ཁ་སྣོན་རྒྱག་རྒྱུ་ཡིན་པ་དང་། ཧྥིན་ལན་ཚོགས་པའི་ནང་འཛུལ་བར་བརྟེན། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་ཨུ་རུ་སུ་དབར་ས་མཚམས་ཀི་ལོ་མི་ཊར་1300་ལྷག་ཐག་ཉེ་རུ་འགྲོ་རྒྱུ་ཡིན་པར་བརྟེན། དབྱེ་ཞིབ་པ་བྷི་རེཌ་ལི་བའོ་མན་གྱིས་འགྱུར་བ་དེས་པུ་ཊིན་གྱི་རྩིས་རྒྱག་སྟངས་ལ་ཤུགས་རྐྱེན་སླེབས་རྒྱུ་རེད་ཅེས་བརྗོད་འདུག། If you're a Russian གལ་སྲིད་ཁྱེད་རང་ཨུ་རུ་སུའི་དམག་ཇུས་འདིང་མཁན་ཡིན་ན་རེད། ཡང་ན་ཁྱེད་རང་ཝི་ལ་ཏི་མིར་པུ་ཊིན་ཡིན་ན་རེད། ཁྱེད་རང་གིས་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པར་བཙན་ཤེད་བྱེད་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་པ་ཆ་བཞག་བྱེད་དུས། ཁྱེད་རང་གིས་མཚོ་ནག་པོའི་ཁུལ་དང་ཡང་ན་བཱལ་ཊིག་བརྒྱུད་ནས་འཆར་གཞི་བཏིང་པའི་སྐབས་ལ། ཁྱེད་ཀྱིས་ཧྥིན་ལན་བརྒྱུད་ནས་སུ་ཡོང་གི་ཡོད་མེད་བསམ་བློ་གཏོང་གི་རེད། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་བཱལ་ཊིག་རྒྱལ་ཁབ་ལ་ཊི་ཝི་ཡ་རུ་ཡོད་པའི་ཨ་རིའི་དམག་སྒར་ལ་སྐོར་སྐྱོད་གནང་ནས། སང་ཉིན་དེར་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཡུ་ཀེ་རེན་ལ་དམག་རོགས་དངུལ་ལ་བསྒྱུར་ན་ཌོ་ལར་ཐེར་འབུམ་1་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་དེ་ནི། ད་ཕན་ཨ་མི་རི་ཀའི་དམག་སྒར་གྱིས་ཡུ་ཀེ་རེན་ལ་མཚོན་ཆ་དང་ལག་ཆ་སྤྲོད་ཐེངས་གཅིག་ལ་རོགས་རམ་ཆེ་ཤོས་དེ་ཆགས་རྒྱུ་ཡིན་པ་རེད། ཨུ་རུ་སུས་ཡུ་ཀེ་རེན་གྱི་དམག་མིར་གྱོང་ཆེན་པོ་བཏང་ཡོད། འོན་ཀྱང་ཨ་རིའི་རྒྱལ་སྲུང་ལྷན་ཁང་པེན་ཊ་གོན་གྱིས་ཡུ་ཀེ་རེན་ལ་ནུབ་ཕྱོགས་ཀྱིས་སྤྲད་པའི་མཚོན་ཆ་རྣམས་བེད་སྤྱོད་ཡག་པོ་མུ་མཐུད་དུ་གཏོང་བཞིན་ཡོད་རེད་ཅེས་བཤད་པ་དང་། དམག་ནང་ཨུ་རུ་སུའི་དམག་གྲབས་འཁོར་ལོ་3000་ནས་4000་བར་གཏོར་བཤིག་སོང་བ་མ་ཟད། དམག་མི་མང་པོ་སྲོག་ཤོར་ཡོད་རེད་ཅེས་བརྗོད་འདུག། There's a lot of fog. དམག་ནང་གནས་སྟངས་ཁ་གསལ་པོ་མེད་པ་མང་པོ་ཡོད་རེད། འོན་ཀྱང་ཟླ་བ་དྲུག་གི་ནང་ཚུད་ལ་ཨུ་རུ་སུའི་དམག་མི་ཁྲི་བདུན་ནས་བརྒྱད་བར་ཤི་རྨས་བྱུང་ཡོད་པ་བརྟན་པོ་བྱས་ནས་བཤད་ཐུབ་ཀྱི་རེད། བདུན་ཕྲག་འདིར་བུ་ཆ་རུ་ཕུང་པོ་མང་པོ་རྙེད་འདུག་པས། ཨུ་རུ་སུའི་བཙན་བཟུང་ཚར་ནས་ཟླ་བ་ཁ་ཤས་ཕྱིན་པའི་རྗེས་ལ་ཡང་མི་སེར་རྣམས་ཀྱི་ངོ་ཐག་མི་ཆོད་པའི་ཕུང་པོ་ཞིག་ས་འོག་ལ་སྦས་ཡོད་པ་རེད། གཟའ་མིག་དམར་ཉིན་ཁ་རི་མི་ཡ་ནས་ཨུ་རུ་སུའི་དམག་སྒར་ནས་འབར་གས་ཆེན་པོ་བྱུང་བ་དང་དུ་བ་འཕྱུར་ཡོད་པ་རེད། ཁ་རི་མི་ཡའི་སྤྱི་ཁྱབ་ཀྱིས་འབར་གས་བྱུང་ནས་མི་གཅིག་འདས་གྲོངས་ཕྱིན་པ་བརྗོད་འདུག། ཡུ་ཀེ་རེན་གྱི་དམག་དཔོན་ཞིག་གིས་རྒོལ་རྡུང་གཏོང་མཁན་ཡུ་ཀེ་རེན་ཡིན་པ་བརྗོད་ཡོད། ཡང་ཨུ་རུ་སུའི་དམག་སྒར་དུ་མཚོན་ཆ་ཞིག་སྤར་བའི་རྐྱེན་གྱིས་འབར་གས་བྱུང་བ་རེད་ཅེས་བརྗོད་ཡོད་པ་རེད། ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།